ཨོ་ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་རིང་འདི་ང་རང་བསྡད་ས་གི་ཉེ་འགྲམ། 34 Avenue་དང་། ཨ་ནི་ག་རེ་ཟ་Northern Boulevard་གི་བར་ལ་Farmers Market་ཆུང་ཆུང་ཞིག་ཡོད་རེད། འོ་འདི་ལ་འགྲོ་བསྡད་ཡོད། ཨ་ནི་རྣམ་པ་ཚོ་གི་Farmers Market་ལ་ག་རེ་ག་རེ་རག་གི་ཡོད་མེད་དེ་མུ་མཐུད་ནས་གཟིགས་རོགས་གནང་། སྟོན་ཆོག་པ་ཞུ། ད་Farmers Market་སྒོ་བརྒྱབ་འགྲོ་འདུག་ཨ་ནི་འདི་farm་དེ་Phillips Farm། Phillips Farm from New Jersey. Got the deal. She got the deal. Thank you. Once in a lifetime opportunity. How much? Hey, how much are they? How much are the grapes? The grapes are $7. Hey. It's all candy. It's more expensive, but it's better for you. Yeah, I can get her. But you wanna? She said one is blueberry seed and the blueberries. Yeah. Thank you guys. ཨོ་ཡ། ད་market་ལྟད་མོ་ལྟ་ཚར་ཡིན། ད་འདི་ཉོས་ཡིན་པ། Delicata squash. ད་འདི་མར་འཁྱེར་འགྲོ་ནས་ནང་ལ་འགྲོ་ནས་bake་བྱེད་དགོས་བསམ་སོང་། Oven་སྦུག་ལ་bake་བྱས་ན་དཔེ་ཞིམ་པོ་ཡོད་རེད། བྲོ་བ་འདི་sweet potato། ཨ་ལུ་མངར་མོ་ཡོད་པ་འདི་འདྲ་བོ་ཡོད་རེད། ཨ་ནི་bake་བྱེད་དུས་སྒང་ནས་དུམ་བུ་གཉིས་བཏང་། ཨ་ནི་ནང་ལོགས་ཀྱི་སོན་དེ་མར་བཏོན། ཨ་ནི་པགས་པ་དེ་སྒང་ལ་olive oil་བྱུགས་ན་འགྲིག་གི་རེད། མར་བྱུགས་ན་འགྲིག་གི་རེད། སྣུམ་བྱུགས་ན་འགྲིག་གི་རེད། ཨ་ནི། ཨོ་ལགས་སོ། ད་འདི་ད་གིན་འདི་རེད། Delicata squash། སྤྱིར་བཏང་squash་ལ་སྣ་ཁ་མང་པོ་ཡོད་རེད་བ། ད་འདི་most sells squash། ཨ་ནི་འདི་350 degree for the 45 minute། དྲོད་ཀྱི་oven་གི་དྲོད་ཀྱི་ཚད་དེ་350་སྒང་ལ་བཞག་སྐར་མ་45་བཙོས་ཚར་དུས་ད་དེ་ག་འདྲ་ཡག་པོ་ཚོས་བཞག་དེ་ད་ཟ་ཆོག་ཆོག་རེད་དོ། ད་ང་ཟ་གིན་ད། ཨ་ནི་འདི་དཀྱིལ་མ་ལ་མར་ཏོག་ཙམ་བླུག་དགོས་རེད། ཨ་ནི་cinnamon་ཏོག་ཙམ་བླུག་དགོས་རེད། དེ་རྣམ་པ་ཚོ་ཕེབས་ཤོག་ཨོ་ཡ། ད་དེ་མར་འདི་འདྲ་བྱས་ནས་ཀོ་དེ་འདི་ཚ་བོ་ཚ་བོ་ནང་ལ་མར་འདི་འདྲ་བྱས་བླུག་དགོས་རེད། ཨོ་ཁེ། ན་དེ། དེ་མར་དེ་ཞུགས་འདུག་ཨ། དེ་ཡག་པོ། ད་འདི་རེད། ད་ཟ་སྟངས་དེ་འདྲ་རེད་ད། སྤྱིར་བཏང་ཨ་རི་ཁོ་རང་ཚོའི་མི་ཡིན་ན་རེད་བ། འདི་པགས་པ་དང་མཉམ་དུ་ལ་ཟ་ཡ་ཡོད་རེད། Squash་གཞན་པ་དེ་ཚོ་པགས་པ་མཉམ་དུ་ཟ་ཡ་ཡོད་མ་རེད། འདི་squash་དེ་པགས་པ་དང་མཉམ་དུ་ཆ་ཚང་ཟ་ཆོག་གི་ཡོད་རེད། ཡིན་ནའང་ཁ་ཤས་ཅིག་གིས་ད་Asian་མི་དེ་ཚོ་གིས་ཟ་མ་ཤེས་ནས་པགས་པ་དེ་མ་ཟ་ནས་ཐུར་མ་གིས་དེ་འདྲས་ཅིག་ཟ་མཁན་ཡོད་རེད། ཡིན་ན་ད་ང་པགས་པ་དང་མཉམ་དུ་ཟ་གི་རེད། ད་འདི་cinnamon་རེད་དེ། Cinnamon powder། དེ། འདི་ཟ་སྟངས་ཁོ་རང་དེ་འདྲས་རེད། ཨ་ནི་ད་འདི་winter་གི་ཁ་ལག་འདི། འདི་པགས་པ་དང་མཉམ་དུ་ལ་ཆ་ཚང་ཟ་ཆོག་གི་ཡོད་རེད། ག་ཟེར་ན་འདི་པགས་པ་དེ་མ་བཙོས་སྔོན་ལ་དཔེ་མཁྲེགས་པོ་བྱས། བཙོས་ཚར་དུས་དཔེ་མ་སྲིད་སྙི་མོ་ཆགས་འགྲོ་གི་རེད། ཝའོ། དཔེ་མ་སྲིད་ཞིམ་པོ་དང་དངོས་གནས་དྲང་གནས། ཨོ་ལགས་སོ། ཨ་ནི་རྣམ་པ་ཚོ་གིས་ཞལ་ལག་མཚམས་མཚམས་མ་འདྲ་བ་མ་འདྲ་བ་དེ་འདྲ་མཆོད་གནང་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དེང་སང་ཕར་མར་སི་མར་ཀེཊ་དེ་ཚོ་ལ་ཌ་ལ་ཁ་ཊ་དང་ཨ་ནི་ཁར་ནི་ཝལ་ཟེར་ཡ་དང་བ་ཊར་ཀབ་ཟེར་ཡ་དང་ད་ཅིག་སྤྱིར་བཏང་གི་སི་ཀ་ཤི་གི་རིགས་དཔེ་མང་པོ་ཡོད་རེད། ཨ་ནི་དེ་ཚོ་དེ་བེག་བྱས་ནས་མཆོད་པ་ཡིན་ན་དངོས་གནས་དྲང་གནས་གཟུགས་པོ་ལ་ཡག་པོ་བྱས་ཨ་ནི་ཞིམ་པོ་ཡོད་རེད། བེག་བྱེད་སྟངས་ནི་གཅིག་པ་གཅིག་རྐྱང་རེད། 350 degree for 45 minutes. ཨོ་ཝན་གྱི་ཚ་གྲང་གི་ཚད་དེ་350་བྱས། ཨ་ནི་བཙོ་ཡུན་གྱི་རིང་དེ་དུས་ཚོད་ཡུན་རིང་དེ་ཟེར་དགོས་རེད་པ། སྐར་མ་45་ཏག་ཏག་ནང་ལ་དེ་ནི་ཚོས་འགྲོ་གི་རེད། དཔེ་ཞིམ་པོ་ཡོད་རེད། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་བོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན།